སྐུ་ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་དང་པོའི་ཚེས་པ་22། ཕྱི་ལོ་2018 ཟླ་བ་3 པའི་ཚེས་8 གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོས་དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། གཟའ་ལྷག་པའི་ཉིན་བོད་ཀྱི་ཕྱི་དྲོའི་དུས་ཚོད་ལ་རྔ་པ་ཁུལ་ནས་རང་ལུས་མེར་སྲེག་བཏང་འདུག་པའི་མདོ་སྨད་རྔ་པའི་རྨེ་རུ་མ་ནས་ཡིན་པ་རང་ལོ་44 སོན་པ་ཚེ་སྒོ་ཞུ་མཁན་གྱིས་རྨེ་རུ་མའི་ཤང་ཐོག་ཏུ་རང་ལུས་མེར་སྲེག་གི་ངོ་རྒོལ་བྱས་ནས་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་འདུག་རྒྱ་གར་རྡ་རམ་ས་ལ་ནས་ཀིརྟི་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གསུངས་ན། ཚེ་སྒོ་ལགས་ནི་རྨེ་རུ་མའི་རུ་ཆེན་བཞི་པ་གནམ་མཚོ་སྡེ་བ་ནས་ཡིན་ཞིང་། ཕ་མིང་ལ་ཀ་དག་དང་མ་མིང་ལ་སྐྱིད་ལ་ཟེར་བ་དང་། ཕ་མ་གཉིས་ཀ་གྲོངས་ཚར་ཡོད་འདུག་ཁོང་ཆུང་དུས་གནམ་མཚོ་དགོན་པར་གྲྭ་པ་བྱེད་མྱོང་ཡོད་པ་དང་། རྗེས་སུ་ཁྱིམ་གཞིས་བཟུང་ཡོད་པ་དང་། ནང་མིའི་ཁོངས་སུ་སྤུན་མཆེད་གཅིག་2008 ལོར་རྒྱ་ཡི་བཙོན་ཁང་དུ་མནར་གཅོད་ཕོག་སྟེ་འདས་གྲོངས་སུ་ཕྱིན་ཡོད་པ་དང་། སྤུན་མཆེད་གཞན་གཅིག་བཙོན་འཇུག་གི་ཉེས་པ་ཕོག་མྱོང་ཡོད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཚེ་སྒོ་ལགས་ཀྱིས་རང་ལུས་མེར་སྲེག་གནང་རྗེས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར་སེམས་འཚབ་གནང་བའི་ཐོག་བོད་མིའི་སྒྲིག་འཛུགས་ནས་རང་ལུས་མེར་སྲེག་མ་གནང་རོགས་ཞེས་འབོད་སྐུལ་ཡང་ཡང་ཞུས་ཡོད་ཀྱང་། ཕྱི་ལོ་2009 ནས་བཟུང་ད་བར་བོད་མི་རང་ལུས་མེར་སྲེག་བཏང་མཁན་152 བྱུང་བ་ནི། རྒྱ་ནག་གཞུང་གི་དམ་དྲག་སུན་གཙེར་འོག་བོད་མི་རྣམས་ཞི་བདེའི་འཚོ་བ་སྐྱེལ་རྒྱུར་དཀའ་ངལ་ཇི་ཙམ་འཕྲད་བཞིན་ཡོད་པ་མཚོན་ཐུབ་ཀྱི་ཡོད་ཅེས་གསུངས་འདུག་རྒྱ་གར་རྡ་རམ་ས་ལར་གསུམ་བརྒྱད་མཆོད་འབུལ་སྨོན་ལམ་ཚོགས་འདུག་འདི་ནི་སྤྱི་ལོ་1999 ལོའི་ཟླ་བ་3 པའི་ཚེས་8 ཉིན་ལྷ་སར་དྲག་པོའི་ཁྲིམས་གཞི་བསྡམས་ཏེ། མི་སྤྱོད་ལས་འདས་པའི་དྲག་གནོན་བྱས་ཏེ་ཉེས་མེད་བོད་མི་མང་པོ་སྲོག་ཤོར་བ་དང་། ད་དུང་བོད་མི་གང་འཚམ་མང་པོ་བཙོན་འཇུག་དང་མནར་གཅོད་ཕོག་པ་ཚུན། དཀའ་སྡུག་རིམ་པ་འདྲ་མིན་མྱངས་དང་མྱོང་བཞིན་ཡོད་པ་ཁག་དྲན་གསོ་བྱས་པའི་ཐོག་གཙུག་ལག་ཁང་གི་དུས་འཁོར་ལྷ་ཁང་དུ་མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་དབུ་བཞུགས་ཐོག་སྲིད་སྐྱོང་མཆོག་གིས་དབུས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་མི་མང་བརྒྱ་ཕྲག་བརྒལ་བས་མཆོག་གསུམ་ལ་གསོལ་འདེབས་སྨོན་ལམ་ཞུས་འདུག་གསུམ་བཅུའི་དུས་དྲན་ཤར་ལ་ཉེ་བའི་སྐབས་སུ་ལྷ་སར་དམག་སྦྱོང་བྱས་ཏེ་བོད་མི་ཚོར་འཇིགས་སྐུལ་བྱས་འདུག་བདུན་ཕྲག་འདིའི་གཟའ་སྤེན་པའི་ཉིན་3 པའི་10 བོད་མིའི་རང་དབང་སྒེར་ལངས་ཉིན་མོ་འཁེལ་གྱི་ཡོད་པ་དང་བསྟུན། རྒྱ་ནག་གཞུང་གིས་དྲག་པོའི་ཐབས་ལམ་ལ་བརྟེན་གྱི་ཡོད་རེད་ཅེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་འདུག་འདི་ལོ་བོད་ས་ཁྱོན་ཡོངས་སུ་དར་ཁྱབ་བྱུང་བའི་ས་བྱི་ཞི་རྒོལ་ཆེན་མོ་བྱུང་སྟེ་མི་ལོ་10 འཁོར་གྱི་ཡོད་པ་རེད། ཕྱི་ཟླ་3 པའི་ཚེས་2 ཉིན་མི་དམངས་བཅིངས་འགྲོལ་དམག་དང་མི་དམངས་དྲག་ཆས་ཉེན་རྟོག་པ་གཉིས་ཟུང་འབྲེལ་གྱིས་དམག་སྦྱོང་བྱས་སྐབས། ཐད་ཀར་དམག་ལ་རྒོལ་ལན་སློག་མཁན་གྱི་དམག་དཔུང་དང་སྟོབས་ཤུགས་ངོམ་སྟེ། དམག་ཤུགས་ངོམ་རྒྱུའི་མཐར་ལྷུང་གི་དྲག་པོའི་ངོ་བོ་དང་རང་བཞིན་དེ་ནི། ལོ་འཁོར་གཅིག་གི་ནང་ཟླ་བ་3 པའི་ཟླ་འགོར་ཆོ་ག་ལྟ་བུ་གྱུར་ཡོད་པ་དེས། བོད་དུ་རྒྱ་ནག་དམར་ཤོག་གིས་དབང་སྒྱུར་བྱེད་བཞིན་པའི་ཐོག་ལ། སེམས་འཚབ་ཇི་ཙམ་ཡོད་པ་མཚོན་གྱི་ཡོད་ཅེས་བོད་དོན་ལས་འགུལ་ཁང་གིས་བརྗོད་འདུག་དམག་གི་སྟོབས་ཤུགས་ངོམ་ཡོད་ཀྱང་། ད་དུང་བོད་མི་གནས་སྐོར་བའི་དགོན་པ་དང་གནས་སར་མཆོད་མཇལ་ཞུས་ཡོད་པ་རེད། ཨ་མི་རི་ཀའི་ཤར་མཚོ་ཁུལ་དང་ནུབ་མཚོ་ཁུལ་གྱི་གྲོང་ཁྱེར་ཁག་ཅིག་གིས་འདི་ལོའི་བོད་མིའི་རང་དབང་སྒེར་ལངས་ཏེ་གསུམ་བཅུའི་དུས་དྲན་ཉིན་བོད་ཀྱི་ཉིན་མོ་ཞེས་སྲུང་བརྩི་ཞུ་རྒྱུ་རེད་འདུག་ཁ་ལི་ཧྥོ་ནི་ཡའི་ཨལ་བ་ནི་གྲོང་ཁྱེར་གཞུང་གིས་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་59 པ་དེ་གྲོང་ཁྱེར་སྲིད་གཞུང་གིས་བོད་ཀྱི་ཉིན་མོར་གཞུང་འབྲེལ་ཐོག་ཏུ་སྲུང་བརྩི་ཞུ་རྒྱུའི་གྲོས་ཆོད་བཞག་པ་ཞིག་2018 ལོའི་ཟླ་བ་3 པའི་ཚེས་5 ཉིན་ཁྱབ་བསྒྲགས་བྱས་ཡོད་པ་དང་། དེ་བཞིན་མི་ནི་སོ་ཊའི་གྲོང་ཁྱེར་རིཆ་ཕིལ་ཌི་དང་སེན་ཕོལ་དུ་ཡང་2018 ལོའི་ཟླ་བ་3 པའི་ཚེས་10 ཉིན་བོད་ཀྱི་ཉིན་མོའམ་གོང་ས་ཏཱ་ལའི་བླ་མའི་ཉིན་མོར་སྲུང་བརྩི་གནང་རྒྱུ་རེད་འདུག་ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེར་བོད་མི་ཨ་མི་རི་ཀ་བ་སྟོང་ཕྲག་ཁ་ཤས་གནས་སྡོད་བྱེད་བཞིན་ཡོད་པ་ནས། བོད་མི་འབོར་ཆེ་བ་དེ་གྲོང་ཁྱེར་རིཆ་ཕིལ་ཌི་ཁོངས་སུ་ཡོད་པ་དང་། གྲོང་ཁྱེར་གཞུང་གིས་གོང་ས་མཆོག་ལ་གུས་བརྩི་མཚོན་ཆེད་གྲོང་ཁྱེར་གྱི་ལྡེ་མིག་ཕུལ་མྱོང་ཡོད་འདུག་བདུན་ཕྲག་འདིར་ལྷོ་ཀོ་རི་ཡའི་གཞུང་གི་སྐུ་ཚབ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་དབར་ཐུག་འཕྲད་བྱས་པའི་རྗེས་སུ། ལྷོ་ཀོ་རི་ཡའི་སྐུ་ཚབ་གཉིས་ཀྱིས་ཨ་མི་རི་ཀའི་གཞུང་གི་མཐོ་རིམ་དཔོན་རིགས་དང་ཐུག་འཕྲད་བྱེད་རྒྱུའི་ཚོད་དཔག་བྱེད་བཞིན་ཡོད་པ་དང་། ཁོང་རྣམ་གཉིས་ཀྱིས་མ་འོངས་པར་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབར་གྲོས་མོལ་བྱེད་ཐུབ་མིན་སྐོར་གླེང་སློང་གནང་རྒྱུ་རེད་འདུག་རྒྱ་གར་རྡ་རམ་ས་ལར་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་རྒྱལ་སྤྱིའི་བུད་མེད་ཉིན་མོ་སྲུང་བརྩི་ཞུ་ཆེད་པར་བརྒྱབ་པ་བརྒྱུད་དྲིལ་བསྒྲགས་བྱས་འདུག་རྒྱལ་སྤྱིའི་བུད་མེད་ཉིན་མོར་བོད་པའི་བུད་མེད་ཀྱི་ཆ་ཤས་ལེན་རྒྱུ་ནི་གལ་ཆེན་པོ་མཐོང་གི་ཡོད་པར་བརྟེན། དྲིལ་བསྒྲགས་ལས་འགུལ་དེ་སྤེལ་བ་ཡིན་ཅེས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ཡོད་པ་མ་ཟད། བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་བོད་མིའི་འགོ་ཁྲིད་རྣམས་ཀྱིས་བོད་པའི་བུད་མེད་ཀྱི་དཀའ་ངལ་ལ་གཟིགས་རྟོག་གནང་དགོས་ཞེས་སྐུལ་མ་གནང་ཡོད་པ་དང་། ཡང་བོད་མིའི་སྒྲིག་འཛུགས་ཀྱིས་3 པའི་12 བོད་ཀྱི་བུད་མེད་ཉིན་མོ་ཞེས་སྲུང་བརྩི་ཞུ་བཞིན་ཡོད་པར་འདོད་པ་མེད་ཅེས་གསུངས་འདུག་འཛམ་གླིང་གི་ཡུལ་གྲུ་མང་པོའི་ནང་3 པའི་8 རྒྱལ་སྤྱིའི་བུད་མེད་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།